གླེང་མོལ་གྱི་ལེ་ཚན་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཕྱོགས་ཐད་ལ་ཡ། རྡ་ས་ཁུལ་གྱི་མེས་དབོན་སློབ་གྲྭ་དང་བོད་སློབ་འཛིན་སྐྱོང་ཚོགས་ཀྱི་སློབ་གྲྭ་ཁག་གི་དབར་ལ་ཡ་ཁྱད་པར་ཇི་ཡོད་སོགས་ཞིབ་འཇུག་གནང་ཕྱིར་དམིགས་བསལ་བསྐོ་གཞག་གནང་བའི་ཚོགས་ཆུང་གི་ཚོགས་མིའི་ཁོངས་ནས་བེ་ལ་ཀུ་པེ་སེར་བྱེས་སློབ་གྲྭའི་སློབ་སྤྱི་དགེ་བཤེས་རིན་ཆེན་ཚེ་རིང་ལགས་དང་། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་དཔལ་ཁང་སློབ་གཉེར་ཁང་གི་དབུ་འཛིན་ཉི་མ་དོན་གྲུབ་ལགས་དང་ལྷན་དུ་ཕྲན་པད་མ་སྟོབས་རྒྱལ་གྱིས་དེ་རིང་གླེང་མོལ་ཞུ་གི་ཡིན། ཐོག་མར་གསན་མཁན་རྣམ་པ་ཚོ་དང་བརྙན་འཕྲིན་འདི་གཟིགས་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་གྱིས་ཨ་ནི་དགའ་བསུ་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ཐོག་ལ་ཡང་ད་ནི་ཡང་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རྣམ་པ་གཉིས་ཀྱིས་དུས་ཚོད་བཏོན་གནང་བྱས་ནས་ཨ་ནི་ཅིག་སི་ཀའིབ་ཐོག་ལ་ཡང་ད་གླེང་མོལ་གནང་བར་ཕེབས་པ་དེ་ལ་ཡང་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཨོ། ནང་བཀྲ་ཤིས་བདེ་ལེགས། ད་རྣམ་པ་གཉིས་ལ་ཡང་ངས་བཀའ་འདྲི་ཞུ་ཡ་དང་པོ་དེ་དེ་ཡིན། ཕྱི་ལོ་2014ལོ་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གིས་རྣམ་པ་གཉིས་གཙོས་པའི་ད་ཅིག་གི་ལས་བྱེད་དང་མཉམ་དུ་ལ་ཡ་རྒྱ་གར་གྱི་མཁས་དབང་ཁག་ཅིག་བྱས། དེ་ག་ནང་བཞིན་པ་ཅིག་མ་དྷ་ར་སི་གཙུག་ལག་སློབ་གྲྭའི་བར་ན་སློབ་དཔོན་དེ་མུ་ག་ནི་བཅས་བྱས་ནས་རྣམ་པ་ཚོ་བསྐོ་བཞག་གནང་བཞག་བྱས་ཙང་རྣམ་པ་ཚོ་བསྐོ་བཞག་གནང་ཡག་ད་དེ་འདེམས་ཡག་ཐོག་ལ་ཡ་དམིགས་བསལ་ད་ཅིག་གི་ཤེས་རིག་ལྷན་ཁང་གི་ངོས་ནས་ཅིག་གི་ཆ་རྐྱེན་འདི་ཚང་དགོས་རེད་འདི་ཚང་དགོས་མ་རེད་ཟེར་བ་འདི་འདྲས་ཀྱི་ད་དགོས་པ་རྒྱུ་མཚན་དང་གནད་འགག་རུ་ག་རེ་ག་རེ་ཅིག་གི་ཐོག་ལ་ཡ་གཞི་བཞག་བྱས་ནས་རྣམ་པ་ཚོ་འདེམས་སྒྲུག་གནང་ཡོད་པས་ན། ཤེས་རིག་ལས་ཁུངས་ནས་བསྐོ་གཞག་གནང་བའི་ཁོངས་ལ་ང་ཚོ་ཚོགས་མི་ལྔ་ཡོད་པ་རེད་ལ། ལགས་ལགས། ཨ་ནི་ཚོགས་མི་ལྔའི་ནང་ནས་གསུམ་རྒྱ་གར་དང་ཨ་ནི་གཉིས་ང་ཚོ་བོད་པ་ཡིན་པ་རེད་ལ། ཨ་ནི་ཚོགས་མི་ལྔའི་ནང་ནས་དང་པོ་དེ་ཨ་ནི་ཌོག་ཊར་པ་ཝན་ཀུ་མར་གུབ་ཏ་མཆོག་རེད་ལ། ཁོ་རང་མ་སུ་རི་སི་ཊི་གི་ག་ཚོད་རེད། ཌའི་རེག་ཊར་རེད་འདུག་ལ། གཉིས་པ་དེ་ཁོ་རང་གི་སྐུ་ཟླ་ཨ་ནུ་རཱ་དྷ་པ་ཝན། ཁོ་རང་ཡང་སི་ཊི་ཕའུན་ཌེ་ཤན་གྱི་ཕྱག་ལས་གནང་མཁན་ཞིག་རེད་འདུག་ལ། དེ་ནས་གསུམ་པ་དེ་ག་རེ་ཟེར་རེད། མ་དྷ་རཱས་ཡུ་ནི་ཝར་སི་ཊི་གི་ཨ་ནི་པྲོ་ཕེ་སར་དང་Head of Political Science and Administration Department ཨ་ནི་པྲོ་ཕེ་སར་ར་མུ་ཝན་ཏ་ནན་རེད་འདུག་ལ། ར་མ་ནན་ནན་ཟེར་ས་རེད་ལ། ཨ་ནི་བོད་པ་ང་གཉིས་རེད། ཨ་ནི་ག་རེ་ཟེར་རེད། ད་ལྟ་ཕྱག་རོགས་སེ་ར་བྱེས་སློབ་སྤྱི་དགེ་བཤེས་རིན་ཆེན་ལགས་དང་ད་ག་ནང་བཞིན་ང་དང་ཐོག་དཔལ་ཁང་སློབ་གྲྭའི་གི་སློབ་སྤྱི་ཉི་མ་དོན་གྲུབ་ཡིན། དེ་ད་ག་རེ་ཟེར་རེད། ང་ཚོ་ཤེས་རིག་ལས་ཁུངས་ནས་འདེམས་ཐོན་ག་འདྲས་གནང་ཡོད་མེད་ཞུ་ཤེས་ཀྱི་མེད། ད་ཡིན་ན་ཡང་ད་ག་རེ་ཟེར་རེད། ང་ཚོ་ག་རེ་ཟེར་རེད། Independent Committee ཅིག་གི་དང་ད་ག་ནང་བཞིན་ཤེས་ཡོན་གྱི་ཐོག་ལ་ད་ལོ་མང་པོ་ཅིག་ཕྱག་ལས་ཕྲན་བུའི་ཉམས་མྱོང་ཡོད་པ་སོང་ཙང་བསྐོ་བཞག་གནང་མེད་འགྲོ་ཟེར་ད་ཞུ་ཡ་ཡིན་ལ། ལགས་ལགས་སོ། རྣམ་པ་ཚོས་ད་གང་ལྟར་ཅིག་གི་ཤེས་རིག་ལས་ཁུངས་ཀྱི་རྣམ་པ་ཚོའི་འདེམས་ཕྱོགས་ཐོག་ལ་ཡ་དམིགས་བསལ་གྱི་ཅིག་ཆ་རྐྱེན་མང་པོ་ཅིག་གཟིགས་ཡོད་ཀྱི་རེད། གཟིགས་པ་གཞིར་བཟུང་གིས་ད་རྣམ་པ་འདུག་སེ་བྱས་དམིགས་བསལ་བསྐོ་བཞག་གནང་ཡོད་པ་སོང་ཙང་རྣམ་པ་ཚོས་ཡང་དེ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ད་ཁོངས་གཏོགས་ཡིན་པ་སོགས་ཀྱི་མ་ཡིན་པའི་ཐོག་ནས་ད་རང་དབང་ཅན་གྱི་ད་ཞིབ་འཇུག་ཚོགས་ཆུང་ཡིན་པ་སོང་ཙང་རྣམ་པ་ཚོས་ད་ཞིབ་འཇུག་འགོ་བཙུགས་བྱས་ནས་ཐོག་མར་རང་ནས་ཨ་ནི་ཅིག་ད་ཞིབ་འཇུག་གནང་ཡས་ཀྱི་གཞི་གཙོ་བོ་ཅིག་ག་རེ་ཟེར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་གཏན་ལ་ཕབ་པའི་ད་ལྟ་དཔེར་ན་ཅིག་ཤེས་ཡོན་སྲིད་བྱུས་གསར་པའི་སྐོར་ལ་ཡིན་པ་སོང་ཙང་། འདིའི་ནང་ལ་ཡང་རྣམ་པ་ཚོས་གཟིགས་པའི་སྐབས་ལ་ཡང་ཨ་ནི་ཅིག་ད་ངོ་དང་པོ་རང་ལ་ནས་ད་ཅིག་སྲིད་བྱུས་འདིའི་ངོས་ནས་ཅིག་ཨ་ནི་རེ་ཝོ་ལུ་ཤི་ན་རི་ཟེར་ཏེ་གསར་བརྗེ་འདྲ་པོ་ཅིག་གི་ད་ངོ་བོ་ཐོག་ལ་ཡང་ཅིག་གཟིགས་འདུག་ཟེར་གསུངས་ཤག་ཨ་ནི་འདི་གསར་བརྗེ་ཡིན་པའི་གི་ཡིན་སྟངས་རེད། ཅིག་ད་གསར་བརྗེའི་གི་ངོ་བོ་ཚང་པའི་གི་འདི་རྣམ་པ་ཚོས་ག་འདྲ་རེ་ཅིག་གཟིགས་སོང་ཟེར། ངས་དང་པོ་ཨ་ལས་ཅིག་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡིན། ལགས་སོ། ད་རྩ་བའི་ད་ལྟ་ང་ཚོ་གོང་དུ་ཉི་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོའི་ཤེས་རིག་ལས་ཁུངས་ཀྱིས་ད་ལྟའི་གི་ཉམས་ཞིབ་འདིའི་ཐོག་ལ་ཡང་བསྐོ་བཞག་བྱེད་སྟངས་འདི་གཅིག་གི་ད་ལྟ་གོང་དུ་བོན་པ་དོ་པོ་ལགས་གསུངས་པ་ནང་བཞིན་རེད། གཅིག་གི་ད་ལྟའི་འདི་གི་སློབ་གྲྭའི་གི་ཤེས་ཡོན་ཁག་གི་ཤེས་ཡོན་སྲིད་བྱུས་འདི་ང་ཚོའི་ཉམས་ཞིབ་བྱེད་ས་འདི་མང་ཆེ་བ་ཅིག་ད་གང་ལྟར་དཔེ་སྟོན་སློབ་གྲྭ་གཙོ་བོ་གྱུར་པའི་གི་ཨ་ནི་ཅིག་གི་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་རེད། སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་རེད། དེ་ཚོ་ཡིན་དུས་ཙམ་པ་ལ་ཡ་ད་དེ་ཉམས་ཞིབ་དེ་ཡང་ཅིག་གི་དྲང་བདེན་ཅིག་དང་ཅིག་གི་ཡག་པོ་ཅིག་ཡོང་ཡའི་ཆེད་དུ་ང་ཚོ་ཅིག་གི་སློབ་གྲྭ་དེ་ཚོ་ཁོངས་ལ་ཡ་ང་ཚོ་གང་ཡང་འབྲེལ་བ་མེད་དེ་ཉིད་ཀྱི་ད་ཤེས་ཡོན་སྡེ་ཚན་གྱི་སློབ་གྲྭ་ཅིག་ལ་ཡ་དེ་འདྲའི་གི་ཡོང་ཡའི་ཆེད་དུ་ཏན་ཏན་ངས་དམིགས་བྱས་ཡིན་གྱི་རེད་དྲན་གྱི་འདུག་ཡིན་ན་མཐའ་གཅིག་ཏུ་ད་ཞུ་ཡས་གལ་མེད་རོ། ཡིན་པ་ན་ཡང་ད་ལྟའི་གི་ད་གང་ལྟར་ང་ཚོའི་གི་ཤེས་ཡོན་སྲིད་བྱུས་ ཤེས་ཡོན་སྲིད་བྱུས་ཀྱི་ལག་བསྟར་བྱེད་སའི་གི་ད་ལྟའི་གི་ད་ག་རེ་ཞུ་དགོས་རེད། གཙོ་བོ་དཔེ་སྟོན་སློབ་གྲྭ་དེ་རེད། དཔེ་སྟོན་སློབ་གྲྭ་དེ་སྐབས་དེ་དུས་ལོ་10་འཁོར་བཞག་དཔེ་སྟོན་སློབ་གྲྭ་ལོ་10་འཁོར་ནས་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ནས་ཨ་ནི་ལོ་10་དུ་ཕྱིན་བཞག་དེ་དུས་ཙམ་པ་ལ་ཡ་ད་གཞུང་གི་ཤེས་རིག་གི་ངོས་ནས་ཀྱི་ཨ་ནི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་སའི་སློབ་གྲྭ་དཔེ་སྟོན་སློབ་གྲྭ་གཙོ་བོ་གྱུར་པའི་གི་དེ་མིན་གྱི་ཤེས་ཡོན་སྲིད་བྱུས་ལག་བསྟར་མ་བྱེད་མཁན་གྱི་སློབ་གྲྭ་ད་དབུས་བོད་སློབ་འཛིན་ཚོགས་རེད། དེ་ག་ནང་བཞིན་གྱི་བུ་ཕྲུག་ཁྱིམ་སྡེ་རེད། དེ་ཚོའི་བར་ལ་ཡ་ད་ད་ལྟ་བར་དུ་ལོ་10འི་ནང་ལོགས་ལ་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ནས་ཨ་ནི་ཅིག་གི་ཁྱད་པར་ག་རེ་འདུག་ད་གཤིབ་བསྡུར་བྱེད་ཀྱི་ཨ་ནི་ཅིག་གི་དེ་འདྲའི་གི་ཐོག་ལ་ཡ་གཙོ་བོ་ཨ་ནི་ཉམས་ཞིབ་བྱེད་ཀྱི་ཆེད་དུ་ང་ཚོ་འདུག་སེ་བསྐོ་བཞག་བྱས་པ་ཅིག་རེད་ཞུ་ཡས་ཡིན། ལགས་ལགས་སོ། རྣམ་པ་ཚོ་བསྐོ་བཞག་གནང་ཡས་ཀྱི་འདི་ཐོག་ལ་ཡ་ད་དུས་ཚོད་ག་ཚོད་རེ་ཅིག་འགོར་ཡོད་ན་ཞོག་ཅིག་དང་། དུས་ཚོད་དེ་གའི་ནང་ཚུད་ལ་ཡ་ཨ་ནི་རྣམ་པ་ཚོའི་སློབ་གྲྭ་མ་འདྲ་ཅིག་ཁག་ལྔ་དྲུག་ནང་ལ་ཡ་ཅིག་ཕེབས་བྱས་ནས་ད་ཅིག་གི་གཟིགས་ཞིབ་གནང་ཡས་ཀྱི་ཞིབ་འཇུག་གནང་ཡས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ཡོད་སོང་ཙང་། ཨ་ནི་ཅིག་དེ་གའི་ཚང་མ་བས་ད་ཅིག་གི་དམིགས་ཡུལ་གཞིར་བཟུང་གི་ཨ་ནི་ཕྱག་ལས་གྲུབ་པ་ཅིག་གནང་ཡས་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་ཅིག་གི་ད་ག་ཚོད་རེད་འགོག་རྐྱེན་དང་དཀའ་ངལ་རེད་པ་དེ་འདྲའི་མང་པོ་ཅིག་ལ་ཡ་ཨ་ནི་ཅིག་ཁ་གཏད་བཅག་གནང་བའི་དེ་འདྲའི་ཆགས་ཡོད་རེད། དེ་འདྲའི་སྐོར་ལ་ཅིག་གི་རྣམ་པ་ཚོ་ལ་ཉམས་མྱོང་རེ་ག་རེ་བྱུང་སོང་། ཉམས་ཞིབ་བྱེད་ཡག་གི་དུས་ཚོད་དེ་ནི་འདང་ངེས་ཅིག་བྱུང་མ་སོང་ཞུ་ཡ་ཡིན་ལ། གང་ལགས་ཟེར་ན་སློབ་གྲྭ་ཁག་ལྔ་ལ་ང་ཚོས་ཉི་མ་10འི་ནང་ལ་ཞིབ་འཇུག་ཚར་བ་ཅིག་དགོས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་ང་ཚོས་ཐོག་མར་ཞིབ་འཇུག་བྱེད་ཡག་གི་དུས་ཚོད་དེ་ནི་ག་རེ་ཟེར་རེད། འདང་ངེས་བཞིན་པ་ཅིག་བྱུང་མ་སོང་ཞུ་བ་ཡིན། ད་ག་ནང་ང་ཚོ་ཞིབ་འཇུག་བྱེད་སྟངས་ཀྱི་ཐོག་ལ་ཡིན་ན་ཡང་ཨ་ནི་ཁ་གསལ་པོ་ཅིག་མེད་པ་སོང་ཙང་། ཐོག་མ་ང་ཚོ་གྲོས་བསྡུར་ང་རང་ཚོ་ནང་ཁུལ་གྲོས་བསྡུར་བྱས་ཡིན། གྲོས་བསྡུར་བྱས་ནས་དང་པོ་ད་ང་ཚོས་སློབ་གྲྭ་ཚོའི་སློབ་སྤྱི་དང་མཇལ་འཕྲད་བྱས། ད་ག་ནང་བཞིན་དགེ་རྒན་རྣམ་པ་ཚོ་དང་མཇལ་འཕྲད་བྱས། ད་ག་ནང་བཞིན་ཕ་མ་ཚོ་དང་ཨ་ནི་སློབ་ཕྲུག་གི་འཐུས་ཚོགས་ཚོ་མཇལ་འཕྲད་གནང་བྱས། ཁོང་ཚོ་མཉམ་དུ་ཨ་ནི་ག་ཚོད་རེད། གོ་བསྡུར་བྱས། ཨ་ནི་ཁོང་ཚོའི་བསམ་ཚུལ་བསྡུ་རུབ་བྱས། དེ་འདྲས་ཡ་བྱས་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ག་རེ་ཟེར་རེད། བོད་ཡིག་དང་དབྱིན་ཇིའི་ཤེས་ཚད་ཀྱི་ཐོག་ལ་ང་ཚོ་ཉམས་ཞིབ་ཅིག་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སློབ་ཚན་གཞན་དག་ཚོ་ལ་ཡང་ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། དེ་ཙང་ད་འདི་དུས་ཚོད་ཐུང་ཐུང་ཅིག་ནང་ལ་བྱེད་དགོས་པ་སོང་ཙང་ཨ་ནི་ག་རེ་ཟེར། ང་རའི་གི་བསམ་ཚུལ་དེ་ཨ་ནི་ང་ཚོས་སློབ་ཕྲུག་ཚོ་ལ་ག་རེ་ཟེར། རྩོམ་བྲིས་ཐུང་ཐུང་ཅིག་བྲིས་པ་ཡིན་ན། བྲིས་བཅུག་པ་ཡིན་ན། ཨ་ནི་དེའི་ཐོག་ནས་ཨ་ནི་སློབ་ཕྲུག་ཚོའི་བརྗོད་བྱ་བྱས། དག་ཆ། ད་ག་ནང་བཞིན་ཡིག་གཟུགས། སློབ་ཕྲུག་ཚོའི་བསམ་བློའི་འཁྱེར་སོ། དེ་འདྲའི་རོབ་ཙམ་ཅིག་ད་ང་ཚོས་ཤེས་རྟོགས་ཡོང་གི་རེད། དེ་ངས་འདི་ཞུས་པ་ཡིན། ཚང་མས་འདི་གནང་ཡག་གནང་སོང་། ང་ཚོས་ཐོག་མ་འཛིན་གྲྭ་ལྔ་པ་བྱས། བརྒྱད་པ་བྱས། ཨ་ནི་འཛིན་གྲྭ་10པའི་འཛིན་གྲྭ་རེ་རེ་གི་ཨ་ནི་ལ་རྩོམ་བྲིས་རེ་རེ་བྲིས་བཅུག་ཡིན་ལ། ང་ཚོས་ག་རེ་ཟེར་རེད། ད་ག་ནང་བཞིན་དེ་ཚོའི་ཐོག་ལ་ང་ཚོས་རེ་རེ་བཞིན་དུ་ཞིབ་འཇུག་བྱས་པ་ཡིན་ཞུ་ཡ་ཡིན། ལགས་ལགས་སོ། ཉི་མ་ལགས། འདི་རྣམ་པ་ཚོས་དེ་འདྲའི་ཞིབ་འཇུག་དེ་འདྲ་གནང་ཡོད་པ་སོང་ཙང་། དེའི་བརྒྱུད་ནས་ད་ཅིག་གི་དཔྱད་པ་རེ་ཅིག་གནང་དགོས་པ་སོང་ཙང་། རྣམ་པ་ཚོའི་གི་དགོངས་པ་ལ་ཡང་ད་ཅིག་གི་ལེགས་པའི་ཆ་དེ་འདྲ་ཞིག་འདུག་མི་ལེགས་པའི་ཆ་དེ་འདྲ་ཞིག་འདུག་དེ་འདྲའི་གི་ཅིག་གི་གཟིགས་ཚུལ་ག་རེ་བྱུང་ཡོད་ན། ད་ག་རེ་ཟེར་རེད། ང་ཚོས་ཞིབ་འཇུག་བྱས་པའི་གི་སྐབས་དེ་ལ་ཡང་ཐོག་མར་ག་རེ་ཟེར་རེད། ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་གནང་ཡ་ཡིན་པ་རེད། ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་ད་ག་རེ་ཟེར་རེད། ཤེས་ཡོན་སྲིད་བྱུས་ཀྱི་ད་གོ་དོན་གཙོ་བོ་དེ་ཨ་ནི་དོན་ཚན་བཞི་ཞིག་ཆགས་ཀྱི་ཡོད་ས་རེད་ལ། དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་སློབ་ཕྲུག་ཚོའི་བསམ་སྤྱོད་ཀྱི་རང་དབང་ཟེར། གཉིས་པ་དེ་ཨ་ནི་ག་རེ་ཟེར་རེད། སློབ་ཕྲུག་ཚོའི་ག་རེ་ཟེར་རེད། གཞན་ཕན་གྱི་བསམ་བློ། ཨ་ནི་གསུམ་པ་དེ་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་རེད་ཤག་བཞི་པ་དེ་ག་རེ་ཟེར་རེད། རང་ག་རང་ག་རེ་ཟེར་རེད། གསར་གཏོད་རེད་ཤག་ལ། གསར་གཏོད་བྱེད་ཡ་རེད་ཤག་དེ་འདྲ་སོང་ཙང་དེ་ཚོའི་ཐོག་ལ་ཨ་ནི་ལག་ལེན་ དེ་འདུག་མི་འདུག་ང་ཚོས་ཞིབ་འཇུག་བྱས་རེད་འདུག་ལ། ལོ་ལོ། དེ་ནས་ང་ཚོས་ཞིབ་འཇུག་ ལོ་ལོ། ངས་དགེ་བཤེས་ལགས་ལ་ད་འདི་ག་རེ་ཞུ་ཡ་ལ་དེ་ཡིན། ད་དཔེར་ན་ཅིག་གི་ད་དགེ་བཤེས་ལགས་ཀྱིས་འདི་ནང་ལ་ཡ་ཚོགས་ཆུང་རང་དབང་ཅན་གྱི་ཚོགས་ཆུང་འདི་ནང་ལ་ཡ་ཨ་ནི་བསྐོ་འདེམས་གནང་ཡ་གི་ད་དམིགས་ཡུལ་གཙོ་བོ་གཅིག་གི་ད་དཔེར་ན་མེས་དབོན་སློབ་གྲྭ་རེད། ད་ནང་བཞིན་པ་ཅིག་མེད་དེ་མ་ཡིན་པའི་ཡང་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོངས་གཏོགས་ཀྱི་སློབ་གྲྭ་སོགས་ཀྱི་པར་ནང་ལ་ཡ་ད་ཅིག་གི་ད་གལ་ཆེ་ཤོས་དེ་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་ཨིན་པས་ད་ཅིག་གི་ག་ཚོད་རེད། སློབ་སྤེལ་གྱི་གནས་སྟངས་ག་འདྲས་བྱུང་མེད་ཅིག་གཟིགས་ཞིབ་གནང་ཡིན་པ་སོང་ཙང་དགེ་བཤེས་ལགས་ཀྱིས་ཅིག་ཐུགས་སྣང་ལ་ཡ་ད་དཔེར་ན་དབུས་བོད་སློབ་འཛིན་ཚོགས་ཀྱི་ཁོངས་གཏོགས་སློབ་གྲྭ་དང་ད་ནང་བཞིན་པ་ཨ་ནི་རྡ་ས་བོད་ཁྱིམ་དེ་མ་ཡིན་པའི་ཡང་ཕར་ཕྱོགས་དེ་ཡ་ཅིག་མེས་དབོན་སློབ་གྲྭ་ལ་སོགས་པའི་ད་ལྟ་ཅིག་ཤེས་ཡོན་སྲིད་བྱུས་གསར་པ་ལག་ལེན་བསྟར་བཞིན་པའི་གི་བར་ལ་ཡ་ཨ་ཅིག་གི་དེ་ལེགས་ཆ་རབ་ག་རེ་ག་རེ་གཟིགས་ཡོད་ན། ལགས་སོ། ད་རེད། ད་ལྟ་ང་ཚོ་གཙོ་བོ་ད་ལྟ་དཔེ་སྟོན་སློབ་གྲྭ་གཙོ་བོ་བྱས་པའི་གི་དཔེ་སྟོན་སློབ་གྲྭ་སྟེང་འོག་གཉིས་ཡོད་རེད་བ། རྡ་རམ་ས་ལ་ལ་ཡ། དེ་དང་ད་ང་ཚོ་གི་ཤེས་ཡོན་སྲིད་བྱུས་ལག་བསྟར་ད་ལྟ་མ་བྱན་གྱི་སློབ་གྲྭ་དེ་ད་ལྟ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭའི་གི་ཁུངས་འདྲ་བོ་དེ་ང་ཚོ་མ་སུ་རི་གཏན་སློབ་ལ་ཕྱིན་པ་རེད། དེ་ག་ནང་བཞིན་སམ་བྷོ་དེ་ད་ག་ནང་བཞིན་གྱི་མ་སུ་རི་བོད་ཁྱིམ་གྱི་སློབ་གྲྭ་འདི་ང་ཚོ་རཱཇ་པུར་གྱི་དེ་ལ་འདུག་ཕྱིན་པ་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་འདི་ང་ཚོ་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་ཕྱིན་པ་རེད། བྱས་ཙང་ད་ང་ཚོའི་གི་ད་ལྟ་ཉི་མ་ལགས་ང་གཉིས་ཀྱི་གཙོ་བོ་འདི་ཕྲུ་གུ་ཚོ་གི་བོད་པའི་གི་སྐད་ཡིག་གི་གཙོ་བོ་འདི་ཐོག་ལ་ཡང་ང་ཚོ་ཉམས་ཞིབ་བྱས་པ་རེད། ཨ་ནི་རྒྱ་གར་ཁོ་རང་གསུམ་ཡོད་རེད། དེ་ཚོ་མང་ཆེ་བ་ཁོ་རང་ཚོ་དབྱིན་ཇི་དང་དེ་འདྲ་ཐོག་ལ་ཉམས་ཞིབ་འདུག་སེ་གནང་པ་རེད། དུས་ཙམ་པ་ལ་ཡ་ད་ང་ཚོ་དང་པོ་ཉམས་ཞིབ་བྱེད་ས་དང་པོ་འདི་ང་ཚོ་དཔེ་སྟོན་སློབ་གྲྭ་སྟེང་འོག་གཉིས་ལ་འདུག་སེ་ཕྱིན་པ་རེད། ལོ་ལོ། དེ་ནས་རིམ་པས་འདུག་སེ་ཕྱིན་པ་དེ་ཡིན་དུས་ཙམ་པ་ལ་ཡ། ད་ང་ཚོའི་གི་འདུག་སེ་ཅིག་ད་གིན་གོང་དུ་ཉི་མ་ལགས་གསུངས་པ་ནང་བཞིན་རེད། ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། སློབ་གྲྭ་རེ་རེ་ནང་ཉི་མ་གཅིག་ཙམ་ཁྱུག་ཙམ་འགྲོ་ཡ་རེད། ད་གཙོ་བོ་ང་ཚོ་ཕ་གི་ནང་ལོགས་ཕྱིན་བྱས་བྱས་ཅིག་གི་དུས་ཚོད་ཆུ་ཚོད་ཕྱེད་ཀ་ཞིག་དུས་ཚོད་སྤྲད་བྱས་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་གི་འབྲི་རྩོམ་ཆུང་ཆུང་དེ་འདྲའི་བྲིས་བཅུག་ཡ་ལ་སོགས་པ་དང་ད་ང་ཚོ་སློབ་གྲྭ་ཚང་མ་ལ་ཡ་གཅིག་པ་གཅིག་རྐྱང་དུ་བྱས་པ་ཡིན། དེ་བྱེད་དུས་ཙམ་པ་ལ་ཡ་ད་དཔེ་སྟོན་སློབ་གྲྭའི་ནང་ལོགས་ལ་ཡ་དངོས་གནས་གཅིག་གི་ང་ཚོ་གི་ག་རེ་ཟེར་དགོས་རེད། དགའ་སྤོབས་སྐྱེ་དགོས་ཡ་དང་སྤོབས་པ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་གཅིག་གི་དངོས་གནས་འཛིན་གྲྭ་ལྔ་པའི་སྤུ་གུ་ཡིན་པ་ཡིན་ན་ཡང་འབྲི་རྩོམ་གཅིག་འདུག་ང་ཚོ་བརྗོད་གཞི་ཆུང་ཆུང་ཞིག་སྤྲད་ཡོང་དུས་ཙམ་པ་ལ་ཁྱེད་རང་ཚོ་སྐར་མ་20་ནང་བྲིས་ཚར་བ་ཞིག་བཟོ་དུས། ཁོ་རང་ཚོ་གི་འཛིན་གྲྭ་ལྔ་པའི་གནས་ཚད་ལ་དཔག་པའི་གི་ཞེ་དྲག་གི་ཡག་པོ་བོད་ཡིག་ཨ་ནི་ཅིག་འབྲི་རྩོམ་དེ་ལམ་སང་འགོ་བཙུགས་ཐུབ་ཀྱི་འདུག་དེ་ག་ནང་བཞིན་གྱི་ཁོ་རང་ཚོ་ཨ་ནི་ཅིག་གི་ཚིག་ཐ་སྙད་ཕྱུག་པོ་ཞེ་པོ་འདུག་ཁོ་རང་ཚོ་སྤུ་གུ་དེ་ཚོ་ཞེ་དྲག་གི་ཡག་པོ་འདུག་དེ་དང་གཅིག་མཚུངས་ཀྱིས་ང་ཚོ་སློབ་གྲྭ་གཞན་པ་ཁག་ལ་འདུག་སེ་ང་ཚོ་འབྲི་རྩོམ་གཅིག་པ་གཅིག་རྐྱང་འདུག་བྱས་པ་ཡིན་ཏེ། ཨ་ནི་སློབ་གྲྭ་གཞན་པ་དེ་ཚོ་འབྲི་རྩོམ་ཁོ་རང་ཨ་ལས་ངན་ལ་ལས་སླ་བོ་ཅིག་འགོ་བཙུགས་ཐུབ་ཀྱི་མི་འདུག་མང་པོ་ཅིག་གིས་བྲིས་ཐུབ་ཀྱི་མི་འདུག་ཨ་ནི་ཅིག་གི་བརྗོད་བྱ་རེད། སྤུ་གུ་ཚོ་ཐ་སྙད་རེད། དེ་ཚོ་གང་ཅིའི་ཐད་ལ་ཡིན་པ་ཡིན་ན་ཡང་ཅིག་གི་དཔེ་སྟོན་སློབ་གྲྭ་དེ་ཞེ་དྲག་གི་ག་རེ་ཟེར་ཁྱད་པར་ཆེན་པོ་དང་ཞེ་དྲག་གི་ཡག་པོ་ཅིག་ད་དེ་གཙོ་བོ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་པའི་གི་གྲུབ་འབྲས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ནི་ཙམ་པ་ལ་ཡ་ཨ་ནི་བོད་ཡིག་གི་གནས་ཚད་ཐོག་ལ་ཨ་ནི་དཔེ་སྟོན་སློབ་གྲྭ་དང་སློབ་གྲྭ་གཞན་པ་ཁག་བསྡུར་བ་ཡིན་ན་ཨ་ནི་ཞེ་དྲག་གི་ཁྱད་པར་ཆེན་པོ་འདུག་ཞུ་ཡ་ཡིན། ལོ་ལོ། དགེ་བཤེས་ལགས། ངས་ཡང་བསྐྱར་བཀའ་འདྲི་ཞིག་འཕར་མ་ཅིག་ཞུས་པ་ཡིན་ན། ད་ཨ་ད་ཅིག་ཤེས་ཡོན་སྲིད་བྱུས་གསར་པ་དེ་ལག་ལེན་བསྟར་ཕྱོགས་ཐོག་ལ་ཡ་ད་དཔེར་ན་ཅིག་བོད་ཡིག་ཐོག་ལ་ཡ་ད་ང་ཚོའི་གཞུང་གིས་ཤུགས་ཞེ་པོ་ཅིག་སྐྱོན་དགོས་ཀྱི་ཡོད་རེད་ལ། ཨ་ནི་ཤུགས་སྐྱོན་པ་ནང་བཞིན་དམིགས་ཡུལ་བཟུང་བ་ནང་བཞིན་དེ་གའི་དམིགས་ཡུལ་དེ་གྲུབ་ཡག་དོན་དག་ལ་སློབ་གྲྭ་ཁག་ནང་ལ་ཡ་ད་ལག་ལེན་བསྟར་དགོས་ཀྱི་ཡོད་པ་རེད། བྱས་ཙང་ཡིན་ནའི་ད་ཅིག་གི་ད་དེ་རིང་སང་གི་ཅིག་བོད་པའི་སྤྱི་ཚོགས་ནང་ཡིན་འཛམ་བུ་གླིང་ནང་ལ་ཡ་ཅིག་གི་སློབ་སྦྱོང་གི་ད་ཅིག་གི་མཐའ་མ་དེ་ད་ཅིག་གི་ཨ་ནི་མི་མང་ཆེ་གི་བསམ་ཚུལ་ནང་ལ་དེ་ག་རང་ཡོད་རེད། ཨ་ནི་མ་འོངས་པ་ལ་ལས་ཀ་ཡག་པོ་ཅིག་རག་ཡ་དེ་འདྲ་དང་ཨ་ནི་ཅིག་གི་འཛམ་བུ་གླིང་གི་ད་མཐོ་སློབ་ཟུར་བའི་དེ་གཙུག་ལག་སློབ་གྲྭ་ཆེན་པོ་དེ་འདྲ་ནང་ཚུད་ཡ་གི་དོན་དག་ལ་ཡ་ད་དབྱིན་ཇི་དེ་ཨ་ནི་ཤེས་ཚད་དེ་ཨ་ནི་མཐོ་པོ་ཅིག་དགོས་ཡ་ཡོད་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་ཡ་ད་སློབ་ཕྲུག་མང་པོ་ཅིག་གིས་དེ་ག་རང་ལྟ་གི་ཡོད་རེད་ལ། ཕ་མ་ངོས་ནས་དེ་ག་རང་གིས་ལྟ་གི་ཡོད་རེད། སྤྱི་ཚོགས་ཀྱི་ལྟ་སྟངས་དེ་དེ་འདྲ་ཞིག་རེད། དེ་ཡིན་ནའི་ད་དེ་སྤྱི་ཚོགས་བར་ན་དེ་ལས་ལྡོག་པའི་ད་ང་ཚོ་གི་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་དེ་དང་བོད་ཡིག་གི་ཐོག་ནས་བོད་ཡིག་དེ་གང་ཅིའི་ཐོག་ནས་ཕྱུག་པོ་ཡིན་པ་སོང་ཙང་དེ་ལས་ལག་ལེན་བསྟར་བྱས་ནས་བེད་སྤྱོད་བཏང་བྱས་ནས་ད་དེའི་བརྒྱུད་ནས་ཨ་ནི་ཅིག་མ་འོངས་པ་ལ་ཡ་ད་སོ་སོའི་ཤེས་ཡོན་རེད། རིག་གཞུང་སྲུང་སྐྱོབ་རེད། གང་ཅིའི་ཐོག་ནས་དམིགས་ཡུལ་དེ་གྲུབ་ཡ་གི་ཡིན་ཟེར་བྱས་ད་དེ་དམིགས་ཡུལ་དེ་ད་གཙོ་བོར་བཟུང་ཡོད་པ་སོང་ཙང་ཡིན་ནའི་ད་ཅིག་མང་པོ་ཅིག་གིས་ད་དེ་ཡ་ཅིག་གི་འཛིན་གྲྭ་དམའ་པོ་ནས་བྱས་ནས་ཨ་ནི་ཅིག་བོད་ཡིག་གཅིག་པོ་བསླབ་ཡ་དེ་དང་དབྱིན་ཇི་མེད་པ་སོགས་འདྲ་དེ་འདྲའི་དབྱིན་ཇི་དེ་འཛིན་གྲྭ་བརྒྱད་པ་ཚོ་ནས་བདུན་པ་ལྔ་པ་ཚོ་ནས་བསླབ་ཡ་སོགས་འདྲ་འགོ་བཙུགས་པ་ཡིན་ན་ད་དེའི་ཕུགས་ལ་ཡ་ཅིག་གི་ཕྲུ་གུའི་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཅིག་ཏོག་ཙམ་ཅིག་གི་ག་རེ་མི་ཕན་པ་ལས་ཕན་པའི་གི་ད་ཅིག་གི་ཨ་ནི་ཅིག་ག་རེ་ཁྱད་ཆོས་རེ་ཟེར་གི་མེད་པ་སོགས་རེ་ཅིག་ལ་ཡ་སྤྱི་ཚོགས་ནང་སྐད་ཆ་དེ་འདྲ་ཞིག་ཡོད་རེད། བྱས་ཙང་རྣམ་པ་ཚོས་དེ་པ་ནས་ཟེར་གི་སློབ་གྲྭ་ཁག་ལྔའི་ནང་ལ་ཕེབས་པའི་སྐབས་ལ་ཡ་ཕ་མའི་ངོས་ནས་གཟིགས་ཕྱོགས་དེ་འདྲ་ཞིག་འདུག་གས་ལགས། དགེ་བཤེས་ལགས་བཀའ་འདྲི་ཞུ་ཡིན། ལགས་སོ་ལགས་སོ། ཏན་ཏན་ཅིག་གི་ཕ་མས་ད་ང་ཚོ་ད་ལྟ་དེ་ཕ་མ་མཉམ་དུ་ལ་ཐུག་པ་ཡིན། ཡིན་ན་ཡང་ཕ་མ་ཚོ་ངོས་ནས་ཀྱི་འདིའི་ཐོག་ལ་ཡ་ད་ལྟ་འདིའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། དབྱིན་ཇི་འདི་ད་གང་ལྟར་དམའ་རིམ་ནས་བསླབ་དགོས་ཀྱི་ཡོད་པ་དང་དེ་འདྲའི་ཐོག་ལ་ཡ་བསམ་འཆར་བཤད་མཁན་འདི་ ག་རེ་ཟེར་དགོས་རེད། ཞེ་དྲག་ཉུང་ཉུང་རེད་ཤག་དེ་འདྲའི་དམིགས་བསལ་གྱི་གསུང་མཁན་མི་འདུག་འདི་ཐོག་ལ་ཡ། ད་ང་ཚོའི་གི་ག་རེ་ཟེར་དགོས་རེད། དཔེར་ན་ཤེས་ཡོན་སྲིད་བྱུས་གསར་པ་གཞིར་བཞག་གི་ད་དཔེ་སྟོན་སློབ་གྲྭ་ལྟ་བུ་ཆ་བཞག་པ་ཡིན་ན་འཛིན་གྲྭ་བཞི་པ་ནས་དབྱིན་ཇི་འགོ་བཙུགས་ཀྱི་ཡོད་རེད། རྩ་བའི་འདི་ཐོག་ལ་ཡ་ད་མཁས་དབང་རྣམ་པས་ཀྱི་ད་གང་ལྟར་འདོད་ཚུལ་མི་འདྲ་བ་གཉིས་ཆགས་བསྡད་ཀྱི་ཡོད་རེད། ངས་ཞུ་མ་དགོས་པའི་ཐོག་ནས་རིགས་གཅིག་གིས་སོ་སོའི་ཕ་སྐད་དེ་དང་པོ་བསླབ་དགོས་ཀྱི་རེད། དམའ་རིམ་ནས། རིགས་གཅིག་གིས་དང་པོ་ནས་སྐད་ཡིག་མང་པོ་མཉམ་དུ་བསླབ་དགོས་ཀྱི་རེད་ཟེར་བྱས་གང་ལྟར་ཞུ་འདོད་ཚུལ་མི་འདྲ་བ་གསུང་ཚུལ་གཉིས་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོའི་དཔེ་སྟོན་སློབ་གྲྭ་དེ་ད་གང་ལྟར་ག་རེ་ཟེར་དགོས་རེད། སོ་སོའི་གི་ཕ་སྐད་དེ་ད་གང་ལྟར་དང་པོ་ཕ་སྐད་དེ་གཙོ་བོ་བསླབ་དགོས་ཀྱི་ཡོད་པ་གཞིར་བཞག་གི་ཐོག་ནས་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཞག་ཐོག་ནས་འདུག་སེ་བསླབ་ཡོད་རེད། ཨ་ནི་སྐད་ཡིག་དེ་དབྱིན་ཇིའི་སྐད་ཡིག་དེ་འཛིན་གྲྭ་བཞི་པ་ནས་འདུག་སེ་བསླབ་བྱས། ང་ཚོ་ཉམས་ཞིབ་བྱེད་པའི་སྐབས་ལ་ཡ་འཛིན་གྲྭ་10པ་ཐེངས་དང་པོ་ཐོན་ཚར་ཤག་ཐེངས་10པ་ཐོན་ནས་ཨ་ནི་ཁོང་ཚོ་འཛིན་གྲྭ་11་མ་སུ་རི་དང་ཕྲུ་གུ་ཁ་ཤས་ད་ལྟ་སྤོན་ཊ་སློབ་གྲྭར་འདུག་སེ་འཛུལ་ཤག་དེ་བྱེད་དུས་ཙམ་པ་ལ་ཡ་གཙོ་བོ་དབྱིན་ཇི་གི་ཉམས་ཞིབ་བྱེད་མཁན་རྒྱ་གར་ཁོ་རང་ཚོ་མཁས་དབང་རྣམ་པ་གསུམ་ཡོད་རེད། དེ་གཞིར་བཞག་ང་ཚོ་གི་མཉམ་དུ་སྤྱིར་བཏང་ང་ཚོ་གྲོས་བསྡུར་ཡོང་གི་ཡོད་རེད། ང་ཚོས་ཀྱི་ག་རེ་བྱས་པ་ཟེར། ང་ཚོ་མ་སུ་རི་དང་སྤོན་ཊ་ལ་སླེབས་པའི་སྐབས་ལ་ཡ་དཔེ་སྟོན་སློབ་གྲྭ་ནས་ཐོན་པའི་ཕྲུ་གུ་འཛིན་གྲྭ་11་ནང་ལ་ཡོད་བསྡད་མཁན་དེ་ཚོ་ལ་ཡ་ཆེད་མངགས་ང་ཚོ་ཐུག་པ་ཡིན། ཐུག་དུས་ཙམ་པ་ལ་ཡ་ཁོ་རང་ཚོ་ལ་ཡ་འཛིན་གྲྭའི་ནང་ལོགས་ལ་ཡ་འཛིན་གྲྭའི་ཕྲུ་གུ་དང་དགེ་རྒན་མདུན་ལ་ཡ་ང་ཚོ་གིས་དེ་འདྲའི་དྲི་བ་དྲིས་པ་ཡིན། ཁྱེད་རང་ཚོ་ཁྱེད་རང་ཨ་ནི་འཛིན་གྲྭ་བཞི་པ་ནས་དབྱིན་ཇི་སྦྱངས་ནས་ཡོང་རྒྱུ་ཅིག་རེད། ཁྱེད་རང་ཚོ་རོགས་པ་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། འཛིན་གྲྭ་དང་པོ་ནས་བྱས་སྔོན་འགྲོ་ཞིག་དབྱིན་ཇི་སྦྱངས་ནས་ཡོང་པ་རེད། བྱས་ཙང་ཁྱེད་རང་འཛིན་གྲྭའི་ནང་ལོགས་ལ་ཡ་དབྱིན་ཇི་རྗེས་ལུས་ཐེབས་ཀྱི་འདུག་པས། ཁྱེད་རང་དབྱིན་ཇི་ལ་ཡ་དཀའ་ངལ་འདུག་པས་ཞུ་དུས་ཙམ་པ་ལ་ཡ་ཕྲུ་གུ་དེ་ཡི་གི་དཔེ་སྟོན་སློབ་གྲྭ་ཐོན་པའི་ཕྲུ་གུ་དེ་གིས་སྤོབས་པ་ཆེན་པོའི་ཐོག་ནས་རྗེས་ལུས་རྩ་བ་ཉིད་ནས་ཐེབས་ཀྱི་མི་འདུག་ཅིག་གི་རྩེ་གྲ་རྩེ་གྲ་མ་སླེབས་པ་ནང་ཡག་ག་གྲས་ལ་འདྲ་མཉམ་བྱས་ནས་ང་ཚོ་འདུག་འགྲོ་ཐུབ་ཀྱི་འདུག་ཟེར་བྱས་ཨ་ནི་སྤོབས་པ་ཆེན་པོའི་ཐོག་ནས་ཕྲུ་གུ་ཁོ་རང་གིས་གསུང་གི་འདུག་དེ་ག་ནང་བཞིན་དེའི་སློབ་ཚན་བསླབ་མཁན་དགེ་རྒན་གྱིས་ན་ཡང་དེ་ག་རང་ཨ་ནི་ག་རེ་ཟེར་དགོས་རེད། རྗེས་ལུས་ཐེབས་ཀྱི་མི་འདུག་ཟེར་བྱས་དེ་འདྲས་ཁོ་རང་འདུག་དེ་འདྲས་གསུང་གི་འདུག་དེ། ལགས་ལགས་སོ། འོ་འདུག་ཞུ་ཡ་ཡིན། ལགས་སོ། འདི་ཉི་མ་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ་ཡིན། དོན་དག་ཉི་མ་ལགས་ཁྱེད་རང་ལ་ཅིག་ཆ་བཞག་པ་ཡིན་ན་ད་ཅིག་སྒང་ཏོག་ནང་ལ་ཡ་སྔོན་མ་ནས་ཅིག་སྒེར་གྱི་སློབ་གྲྭ་དབུ་འཛུགས་གནང་བྱས་ནས་དེའི་སློབ་སྤྱི་གནང་བཞིན་པ་ཞིག་རེད། ད་ཁྱེད་རང་གིས་ད་ཅིག་སྒེར་གྱི་ཉམས་མྱོང་ཐོག་ནས་གཟིགས་པ་ཡིན་ན་ད་དཔེར་ན་དབུས་བོད་མིའི་སྒྲིག་འཛུགས་ཁོངས་གཏོགས་ཀྱི་སློབ་གྲྭ་ཡིན་ན་འདྲ། སམ་བྷོ་ཊ་གི་ཅིག་འཛིན་སྐྱོང་ཁོངས་ཀྱི་སློབ་གྲྭ་ཡིན་ན་འདྲ། གང་ལྟར་ད་ཅིག་སློབ་གྲྭ་དེ་གའི་ནང་ལ་ཡ་ཅིག་གི་དཔེར་ན་སྲིད་ཇུས་གསར་པ་ལག་ལེན་བསྟར་དགོས་ཡིན་ན་འདྲ། སྔར་རྒྱུན་གྱི་སྲོལ་རྒྱུན་དེ་གའི་ཉམས་ག་ཚོད་ད་རྒྱུན་འཛིན་བྱེད་དགོས་ན། གང་ལྟར་དེ་གའི་བྱེད་ཆེད་དུ་ཡ་ད་ཅིག་ཕྲུ་གུ་ཚོ་ལ་ཡ་ཕྲུ་གུ་དང་དགེ་རྒན་བར་ལ་འབྲེལ་བ་ཞིག་དགོས་པ་སོང་། དགེ་རྒན་གྱི་ད་ག་ཚོད་རེད། གནས་ཚད་ཟེར་རེད། དགེ་རྒན་གྱི་དགོས་གལ་དང་དགེ་རྒན་གྱི་ད་ཅིག་གི་སྤྱི་ཚོགས་ནང་གི་གནས་བབ་དེ་གལ་ཆེན་པོ་ཡིན་པ་ཞིག་ག་འདྲ་ཅིག་གཟིགས་ཡོད་ན། ལགས་སོ་ལགས། ད་ག་རེ་ཟེར་རེད། ཤེས་ཡོན་སྲིད་བྱུས་ལེའུ་11་པའི་ནང་ལ་ཨེ་ནི་ག་རེ་ཟེར་རེད། ཤེས་ཡོན་ཡག་པོ་ཡོང་ཡག་གི་དོན་དག་ལ་ཨེ་ནི་དགེ་རྒན་ཚོ་ལ་ཨེ་ནི་ཆེ་མཐོང་དང་དགེ་རྒན་གྱི་མཐུན་རྐྱེན་དེ་ཚོ་ཡག་པོ་ཞེ་པོ་ཅིག་དགོས་རེད། དེ་ཁྲིམས་ཐོག་ནས་གཏན་འབེབས་གནང་དགོས་ཀྱི་རེད་ཨེ་ནི་གསུངས་ཡོད་རེད། ད་ཡིན་ན་ཡང་ག་རེ་ཟེར་རེད། དངོས་སུ་ད་ལག་ལེན་ལ་ཆ་ཚང་ཅིག་འཁེལ་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ལྟ་ཡིན་པ་ཡིན་ན་ཡང་ཨེ་ནི་དགེ་རྒན་ཚོའི་གསོལ་ཕོགས་དང་ད་ག་ནང་བཞིན་གྱི་བཞུགས་གནས་དང་ད་ག་ནང་བཞིན་གྱི་རྒན་ཡོལ་གྱི་ད་རི་ཊ་ཡར་མེན་ཊི་སི་ཀིམ་དང་དེ་ཚོའི་གི་ཐོག་ལ་ཨེ་ནི་ག་རེ་ཟེར་རེད། འདང་ངེས་བཞིན་པ་ཅིག་ད་ལྟ་ཡོང་གི་ཡོད་མ་རེད། ད་སྔ་མ་གི་རྩིས་བྱས་པ་ཡིན་ན་ད་ལྟ་ཡར་རྒྱས་ཕྱིན་ཡོད་རེད། ཡིན་ན་ད་དུང་ཡིན་ན་ཡང་ག་རེ་ཟེར་རེད། ཤེས་ཡོན་སྲིད་བྱུས་ནང་གསལ་བ་ནང་བཞིན་ཅིག་ལག་ལེན་ལ་ཏག་ཏག་ཅིག་འཁེལ་གྱི་ཡོད་མ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ག་རེ་ཟེར་རེད། དགེ་རྒན་ཚོས་ག་རེ་ཟེར་རེད། སློབ་ཁྲིད་གནང་བའི་སྐབས་ལ་ཡིན་ན་ཡང་ཨེ་ནི་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་དུ་ཚན་རིག་དང་ཨང་རྩིས་སློབ་ཡག་ཐོག་ལ་ཨེ་ནི་དགེ་རྒན་ཚོས་དཀའ་ངལ་ཏོག་ཙམ་འཕྲད་ཀྱི་ཡོད་ས་རེད་ལ། ལགས་ལགས་སོ། ད་ངས་དགེ་བཤེས་ལགས་ལ་བཀའ་འདྲི་ཞུ་གི་ཡིན། ཉི་མ་ལགས་དེ་བཀའ་མོལ་དེ་ངས་དེ་མཚམས་འཇོག་བྱས་བྱས་ནས་ད་དགེ་བཤེས་ལགས་བཀའ་མོལ་ཞུ་དེ་ད་འོ་ན་བོད་པའི་གི་ད་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནང་ལ་ཡ་ད་ཅིག་གི་ཨ་ནི་ད་སློབ་ཚན་མང་པོ་ཅིག་བསླབ་གི་ཡོད་རེད། དེ་ཡིན་ནའི་དེའི་ནང་ནས་ད་ཅིག་གི་བོད་ཀྱི་ཆོས་ག་སོ་རེད། ད་ཅིག་གི་རིག་གཞུང་མི་ཉམས་རྒྱུན་འཛིན་བྱས་ཀྱི་དེ་གལ་ཆེན་པོ་ཡིན་པ་སོང་ཙང་། ད་ ད་འདས་པའི་ལོ་མང་རིང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ད་བོད་པའི་གི་ཅིག་ད་སློབ་གྲྭ་ཁག་དང་སྤྱི་ཚོགས་དང་དེ་ཙམ་མ་ཡིན་པའི་འཛམ་བུ་གླིང་གི་ད་ཅིག་ཁུལ་གྱི་སློབ་གྲྭ་མང་པོ་ཅིག་ནང་ལ་ད་མ་འོངས་པ་ལ་འཛམ་བུ་གླིང་ནང་ལ་ཅིག་དགོས་ཡ་གཙོ་བོ་ཅིག་ག་རེ་ཟེར་ན་ད་ཞི་བདེ་བསྐྲུན་ཡ་དང་བྱམས་བརྩེ་བསྐྲུན་ཡ་དེ་ཡིན་པ་སོང་ཙང་ད་སློབ་གྲྭའི་གི་ཅིག་གི་སློབ་ཚན་གྱི་བརྒྱུད་ནས་ད་བྱམས་བརྩེ་གོང་འཕེལ་བཏང་ཡ་དང་ཨ་ནི་ཅིག་ཆོས་ལུགས་དང་མ་འདྲ་བའི་ཐོག་ནས་ཨ་ནི་བཟང་སྤྱོད་དར་སྤེལ་བཏང་ཡ་ཐོག་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་དེ་འདྲའི་བྱས་བྱས་བཀའ་སློབ་ནན་པོ་གནང་གི་ཡོད་རེད། དེའི་ཐོག་ལ་ཡ་དགེ་བཤེས་ལགས་ཀྱིས་ད་ང་ཚོའི་རྣམ་པ་ཚོ་སློབ་གྲྭ་ཁག་ལྔ་ནང་ཕེབས་པ་སོང་ཙང་ཕ་གིའི་ནང་ལ་ཡ་ཅིག་གི་ད་གནད་དོན་དེ་སློབ་སྤེལ་བྱེད་ཕྱོགས་ཐོག་ལ་ཡ་ཅིག་ད་དཔེར་ན་གྲུབ་འབྲས་རེ་ག་ཚོད་ཡོད་པ་ཅིག་གཟིགས་སོང་། ད་འདི་ཞུས་ཆོག་ཅེས་ད་ལྟ་འདི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདི་གི་ཐོག་ལ་ཡ་ང་ཚོའི་གི་ད་ལྟ་ཉམས་ཞིབ་ཀྱི་འགྲོ་བའི་དུས་ཚོད་འདི་2014ནང་ལོགས་ལ་ཆགས་བསྡད་ཡོད་རེད། ད་ཕལ་ཆེར་ལོ་བཞི་སྔོན་ལ་རེད། གནས་སྟངས་དེ་དུས་སྐབས་ཀྱི་གནས་སྟངས་དང་ད་ལྟའི་བར་ལ་ཏན་ཏན་ད་འགྱུར་བ་མང་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། བྱས་ཙང་སྐབས་དེ་དུས་སྐབས་ཀྱི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་ཐོག་ལ་ཡ་དམིགས་བསལ་གྱི་དེ་ཙམ་གྱི་འདི་དེ་དུས་གལ་ཡོད་སློབ་གྲྭ་ཁག་ནང་ལོགས་ལ་དེ་འདྲའི་གལ་མི་འདུག་ར། ཡིན་ནའང་ད་ད་ལྟའི་ཆ་ལ་ཡིན་པ་ན་ཅིག་གི་ད་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ག་རེ་ཟེར་ལམ་སྟོན་དགོངས་གཞི་གཞིར་བཟུང་གིས་ཤེས་རིག་ལས་ཁུངས་ངོས་ནས་ཀྱི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདིའི་ཐོག་ལ་ཡ་དམིགས་བསལ་གྱི་དེ་འབྲེལ་གྱི་བསླབ་གཞི་རྩ་འཛིན་དེབ་བོད་ཡིག་དང་ཨིན་ཇི་གཉིས་ཀ་ནང་ལ་ཡ་འདུག་བཏོན་ཡོད་རེད། དེ་ག་ནང་བཞིན་གྱི་ཟབ་སྦྱོང་དགེ་རྒན་ལ་ཟབ་སྦྱོང་རིམ་པ་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད། ཉེ་བའི་ཆ་ལ་ཡ་ག་རེ་ཟེར་དགོས་རེད། ཕྱི་ཟླ་12དང་པོའི་ནང་ལོགས་ལ་ཡ་ང་ཚོ་ཤེས་རིག་ལས་ཁུངས་དང་ང་ཚོ་སེ་ར་བྱེས་སློབ་གྲྭའི་གི་ཟུང་འབྲེལ་གྱི་ཐོག་ནས་ཀྱི་ཨ་ནི་གཅིག་གི་ལྷོ་ཕྱོགས་ཁུལ་གྱི་དགེ་རྒན་ཕལ་ཆེར་དགེ་རྒན་300ཙམ་ལ་ཡ་ཨ་ནི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཡ་ཨ་ནི་ཉི་མ་གཉིས་ཀྱི་རིང་ལ་ཡ་ཨ་ནི་གཅིག་མཁས་དབང་རྣམ་པས་ཀྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འདུག་སེ་དེ་ག་ནང་བཞིན་གྱི་མཁས་དབང་ཁག་གི་འདུག་སེ་བྱས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཡ་ཨ་ནི་ཟབ་སྦྱོང་ཕུལ་ཡོད་རེད། ཏན་ཏན་ད་འདི་ཐོག་ལ་ཡ་གཅིག་གི་དགེ་རྒན་རེད། གཅིག་གི་ཤེས་རིག་ལས་ཁུངས་འགོ་འཛིན་གཙོ་བོ་རེད། ཚང་མས་ཀྱི་ཞེ་དྲག་གི་འདི་ཐོག་ལ་ཡ་དཔེ་མི་སྲིད་པའི་གི་འབད་བརྩོན་གནང་གི་འདུག་ཏན་ཏན་ངས་འདི་ཐོག་ལ་ཡ་རིམ་པས་གྲུབ་འབྲས་ཆེན་པོ་ཐོན་གྱི་རེད་བསམ་པའི་གི་ང་རང་ཡིད་ཆེས་དང་གདེང་ཚོད་ཅིག་ཡོད་ཞུ་བ་ཡིན། ལགས་ལགས་དགེ་བཤེས་ལགས། ད་ངས་བཀའ་འདྲི་མཐའ་མ་ཞུ་ཡ་དེ་རྣམ་པ་གཉིས་ལ་ཡ་ད་གཙོས་པའི་ད་ཅིག་གི་ལས་རོགས་རྣམ་པ་ཁག་གིས་འདི་ད་ཧ་ལམ་ཉི་མ་ཅིག་20 རྩ་གྲངས་ཅིག་རིང་ལ་ཡ་ཅིག་སློབ་གྲྭ་ཁག་ལྔ་ཙམ་ནང་ལ་ཡ་ད་ཅིག་གི་ཤེས་ཡོན་དང་འབྲེལ་བའི་ལས་དོན་མང་པོ་ཅིག་ཐོག་ལ་ཡ་གཟིགས་ཞིབ་གནང་བྱས་ནས་མཐའ་མའི་དུས་སུ་དེ་མིན་ན་ཤེས་རིག་ལས་ཁུངས་ལ་ཡ་རྣམ་པ་ཚོས་ཀྱི་ག་ཚོད་རེད་སྙན་ཐོ་ཅིག་ཕུལ་ཡོད་པ་འདྲ། སྙན་ཐོ་དེའི་ཕར་ཕུལ་ནས་ཚུར་ཡ་ཅིག་ཤེས་རིག་ལས་ཁུངས་ངོས་ནས་རྣམ་པ་ཚོ་ལ་ཅིག་ལྗགས་ལན་རོབ་ཅིག་གི་ད་ག་རེ་ཕེབས་ཡོད་ན། ད་ང་ཚོས་ཀྱི་སྙན་ཐོ་འདི་ཕུལ་ནས་དམིགས་བསལ་གྱི་ཤེས་རིག་ལས་ཁུངས་ཀྱིས་ང་ཚོ་ལ་ཡ་དམིགས་བསལ་གྱི་དེ་འདྲའི་ད་ལན་འདྲ་བོ་དེ་འདྲའི་གང་ཡང་བྱུང་མ་སོང་ཞུ་ཡ་ཡིན། ལགས་ལགས་ཉི་མ་ལགས། ད་མཐའ་མའི་དུས་སུ་རྣམ་པ་ཚོས་ཀྱི་བར་ན་ཤེས་རིག་ལས་ཁུངས་ལ་ཕར་ཅིག་ག་ཚོད་རེད་བར་ན་མ་འོངས་པ་ལ་ད་ཅིག་གི་སློབ་གྲྭ་ཁག་ནང་ལ་ཡ་ད་ཅིག་གི་ད་ལྟ་དམིགས་ཡུལ་གཙོ་བོ་གསུངས་པའི་བར་ན་ཅིག་གི་སྲིད་བྱུས་གསར་པ་ལག་ལེན་བསྟར་ཕྱོགས་ཐོག་ལ་ཡ་དེ་འདྲས་ཞིག་གནང་དགོས་ཀྱི་འདུག་དེ་འདྲས་ཞིག་གནང་ན་ཡག་པོ་འདུག་དེ་འདྲས་ཞིག་གནང་ན་ཨ་ནི་ཅིག་སྐྱོན་འདུག་བསམ་པའི་དེ་འདྲས་ཀྱི་དགོངས་འཆར་ག་རེ་ཕུལ་ཡོད་ན་ཅིག་ངས་ཉི་མ་ལགས་ལ་བཀའ་འདྲི་ཞུ་གི་ཡིན། ལགས། ད་ང་ཚོས་ནང་ལ་ ཚིག་གཅིག་ནང་གསུང་རོགས་གནང་། ལགས་ཐུང་ཐུང་ཅིག་གི་ལགས། ཨང་དང་པོ་དེ་ང་ཚོའི་ཤེས་ཡོན་སྲིད་བྱུས་ལག་བསྟར་ཆ་ཚང་བ་ཅིག་གནང་དགོས་འདུག་ཞུས་ཡོད་ལ། གཉིས་པ་དེ་ང་ཚོས་ད་དགེ་རྒན་ཚོ་གི་ད་ག་རེ་ཟེར་རེད། འདེམས་སྒྲུག་གནང་ཡག་གི་ཐོག་ལ་ཨ་ནི་ཤེས་ཡོན་དང་ད་ལྷག་བསམ་ད་ག་ནང་བཞིན་གྱི་འཇོན་ཐང་ཡོད་པ་ཚོ་ཤེས་ཡོན་སྲིད་བྱུས་ནང་ལ་གསལ་པོ་ནང་བཞིན་གྱི་ད་བོད་མིའི་ནང་ནས་ག་རེ་ཟེར་རེད། ཤེས་ཡོན་ཡག་ཤོས་དང་ཨ་ནི་ཀུན་སྤྱོད་བཟང་ཤོས་དེ་ཚོ་བསྐོ་བཞག་གནང་དགོས་འདུག་དགེ་རྒན་བསྐོ་བཞག་གནང་ཡ་དེ་དཔེ་མི་སྲིད་ཀྱི་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཞུས་ཡོད་ལ། ལགས་ལགས་སོ་ལགས་སོ། རྣམ་པ་གཉིས་ལ་དེ་རིང་ངའི་ལས་རིམ་འདིའི་ཐོག་ལ་ཡང་གདན་འདྲེན་ཞུས་བྱས་ནས་རྣམ་པ་གཉིས་དུས་ཚོད་བཏོན་གནང་བྱས་ནས་དགོངས་ཚུལ་ལྷུག་པོ་གསུངས་པ་དང་། དེ་ཡང་གཅིག་གིས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་བསྐོ་བཞག་གནང་བའི་གཅིག་ད་སློབ་གྲྭ་ཁག་ལྔའི་ནང་ལ་ཡང་ད་གནད་དོན་གཙོ་བོ་གཅིག་ཐོག་ལ་ཡང་གཅིག་གིས་གཟིགས་ཞིབ་གནང་བྱས་ནས་གྲུབ་འབྲས་ག་རེ་ཇི་བྱུང་སྐོར་ལ་ཡང་སྙན་ཐོ་ཕུལ་ཡོད་པ་རེད། འདི་གཞིར་བཟུང་གིས་ད་གཅིག་གིས་རྣམ་པ་ཚོས་ད་མ་འོངས་པ་ལ་ཡིན་ནའི་དེ་འདྲ་གནང་དགོས་འདུག་བསམ་པའི་གཅིག་གི་དགོངས་འཆར་ད་བར་ནས་ཅིག་གཞུང་ལ་ཕུལ་མདོག་ཁ་པོ་རེད། དེ་འདྲའི་ཟེར་དེ་རིང་ངའི་ལེ་ཚན་འདི་འདིར་མཇུག་བསྡོམས་བྱས་བྱས་ནས་ཨ་ནི་དེ་རིང་སྦེལ་ཀོབ་པའི་སེར་བྱེས་སློབ་གྲྭའི་གི་དབུ་འཛིན་བོད་ནས་དགེ་བཤེས་རིན་ཆེན་ཚེ་རིང་ལགས་དང་། སྒང་ཏོག་གི་ནས་ཨ་ནི་ཅིག་གི་དཔལ་ཁང་སློབ་གཉེར་ཁང་གི་ད་སློབ་སྤྱི་ད་ནང་བཞིན་སློབ་གྲྭ་དེའི་གི་ཅིག་ད་འགན་འཛིན་ཡང་ཡིན་པ་ཨ་ནི་ཉི་མ་དོན་གྲུབ་ལགས་རྣམ་པ་གཉིས་ཀྱིས་དེ་ལེ་ཚན་འདིའི་ཐོག་ཕེབས་པ་དེ་ཕྲན་གྱིས་བསྐྱར་དུ་བཀའ་འདྲི་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ཨ་ནི་བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་རྣམ་པ་ཚོས་ཨ་ནི་འདི་གཟིགས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ།